ཟེར་འདུག་བ། མཐུན་སྦྱོར་དགེ་བའི་བཤེས་ལ་གསོལ་བ་འདེབས། དེ་ནས་ད་དེ་སྔགས་ཀྱི་ད་རྡོ་རྗེ་སློབ་དཔོན་དག་སྣང་ཀློང་རྡོལ་བླ་མ་རིན་པོ་ཆེ་ངག་ཐོག་ན་འདུག་བ། ཕྱི་ཡི་དེ་ཉིད་བཅུ་ནང་གི་དེ་ཉིད་བཅུ་དེ་རེད་བ། འོ་ད་དེ་བསམ་བློ་ཐོག་ནས། སྒོ་གསུམ་ལེགས་བསྡམས་བློ་ཆེན་བཟོད་ལྡན་དྲང་། གཡོ་དང་སྒྱུ་མེད་སྔགས་དང་རྒྱུད་ཤེས་ཤིང་། ཟེར། ད་དེ་ནས་མ་སྒོ་གསུམ་ལེགས་པར་བསྡམས་པ་དང་། ཨ་ནི་གཡོ་སྒྱུ་མེད་པ་དང་། གཡོ་དང་སྒྱུ་མེད། ཨ་ནི་སྔགས་དང་རྒྱུད་ཀྱི་སྦྱོར་བ་ཤེས་པ་ཟེར་སོ། ཕལ་ཆེར་ནང་གི་དེ་ཉིད་ཡིན་པ་ཡོད་དེ། ད་དེ་འདྲ་རེད། ད་དེ་འདྲ་གི་ཡོན་ཏན་གསུམ་བཅུ་ཚན་གཉིས་ཡོད། འོ་དེ་དྲན་པ་ཅན། ཨ་ནི་དེ་ཉིད་བཅུ་གསུམ་དེ་དང་ཆེས་འགེབས་པ་ཟེར། མདོར་ན་ཡོན་ཏན་ད་ནང་དེ་ནང་ཡོན་ཏན་ཁྱད་པར་ཅན་གསུམ་འདུག་བ། འོ་དེ་ཚོ། དེ་ཉིད་བཅུ་གསུམ་དེ་དང་ཆེས་འགེབས་པའི། རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས་ཟེར་བ། ད་དེ་གི་གསང་སྔགས་ཀྱི་ཕྱིའི་དེ་ཉིད་བཅུ་ནང་གི་དེ་ཉིད་བཅུ་འོ་དེ་ཚང་མའི་བསམ་བློ་གཏོང་ན་དེ་འདུག་རྡོ་རྗེ་འཛིན་པའི་གཙོ་ལ་གསོལ་བ་འདེབས། འོ་ད་དེ་གས་ནི། ད་འདུལ་བ་དང་ད་མདོ་ག་རེ་ཟེར་ན་གཞུང་ཆེན་པོ་ལས་ནི་བླ་མའི་མཚན་ཉིད་གསུངས་བཞག་པ་དེ་དྲན་པ་བྱེད། ད་འདི་ནས་མ་བཀའ་དྲིན་ཆེན་པོ་རྗེས་སུ་དྲན་པའི་ཚེ་ནི་ད་བཀོད་པའི་གསོལ་བ་འདེབས་པ་དེ་ཞི་བ་ཅིག་རེད་བ། ད་འདི། ད་འདི་ག་རེ་ཟེར་ན། འོ་ལགས་སོ། ད་རྩ་བའི་བླ་མ་དེ། སྤྱིར་བཏང་མའི་སངས་རྒྱས་ཐམས་ཅད་ད་རྩ་བའི་བླ་མ་དང་སངས་རྒྱས་སྤངས་རྟོགས་མཉམ་པ་རེད་བ། སྤངས་རྟོགས་མཉམ་པ་རེད་དེ་ཡིན་ན་སྤངས་རྟོགས་མཉམ་པ་རེད་དེ་བཀའ་དྲིན་མི་མཉམ་པ་རེད། བཀའ་དྲིན་གྱི་མཚོན་ནས་བལྟས་ན་ད་ང་རང་ཚོ་ལ་དེ་ནི་བླ་མ་དེ་བཀའ་དྲིན་ཆེ་བ་ཅིག་ད་ཡོད་མ་རེད། འོ་ད་ཁོ་སངས་རྒྱས་ག་ཚོད་བྱོན་ན་ཡང་ད་དཀའ་ལས་ཁག་པོ་རེད་བ་ང་རང་ཚོ། སངས་རྒྱས་གྲངས་མེད་བྱོན་གྱུར་ཀྱང་། བདག་ནི་རང་གི་ཉེས་པ་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ་ཟེར། སངས་རྒྱས་ད་ལྟ་བས་སྐྱེ་བ་ཐོག་མ་མེད་པ་ནས་ཞེ་པོ་ཅིག་བྱོན་ཡོད་རེད་བ་ད། བྱོན་ཡོད་རེད་དེ། མཉམ་དུས་ལ་སངས་རྒྱས་མང་པོ་དང་མཉམ་དུས་ལ་ང་ཚོ་བསྡད་ཡོད་རེད། མི་ཚེ་གཅིག་ནས་བསྡད་ཡོད་ཀྱི་རེད་དེ། ད་སོ་སོ་སོ་གི་ཉོན་མོངས་ཉེས་སྤྱོད་དེ་གི་འོག་ལ་དབང་མེད་དུ་ཤོར་བྱས་ནས། ཨ་ནི་ཁོ་བདག་ནི་རང་གི་ཉེས་པ་དེ། གསོ་བའི་སྤྱོད་ཡུལ་མ་གྱུར་ཏོ་ཟེར། སུ་གང་གིས་ད་གསོ་མ་ཐུབ་ར་ད་ང་ཚོ། དེ་དཔེ་ཧ་ལས་ཡ་ནི་རེད་དོ་ད། དངོས་གནས་ད་སྐྱེ་བ་ནི་ཐོག་མ་མེད་པ་རེད་དེ་སུ་གང་གིས་ད་གསོ་མ་ཐུབ་འདི་ལྷག་འགྲོ་ཡ་དེ་ག་རེ་ཅིག་ཡིན་ན་དྲན་དགོས་རེད་དོ། དུས་ཐོག་མ་མེད་པ་དེ་ནི་བཤེས་གཉེན་གཅིག་པ་ད་བླ་མ་དགེ་བའི་བཤེས་གཉེན་འཕྲལ་དུ་འཕྲད་ཡོད་རེད་བ། ད་མང་པོ་ཅིག་ཐུག་ཡོད་རེད་དེ་ད་སུ་གང་གིས་ད་ང་ཚོ་གླགས་ཁེལ་མི་འདུག་བ། བྱས་ཙང་དཔེ་དབུ་ལ་གཙུག་ཏོར་ཡོད་མཁན། ཞབས་ལ་འཁོར་ལོ་ཡོད་མཁན། མཛད་པ་12ཅིག་ཅར་དུ་མཛད་བསྡད་མཁན་མཆོག་གི་སྤྲུལ་སྐུ་དེ་འདྲ་ཡང་མཇལ་དུ་ཡོད་ཀྱི་རེད་དྲན་གྱི་འདུག་ད་ཡིན་ན་སུ་གཅིག་གིས་གླགས་ཁེལ་ཡོད་མ་རེད་ང་ཚོ། དེ་ཡིན་ཙང་སྤྱིར་སངས་རྒྱས་ཐམས་ཅད་ལས་བཀའ་དྲིན་ཆེ་བསྡད་པ་ད་བླ་མ་དེ། འོ་དེ་ཡིན་ད་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། ད་རྒྱུད་མ་རུངས་པ་འདུལ་དཀའ་བ་ད་དངོས་གནས་རེད་ད་བས། སངས་རྒྱས་གྲངས་མེད་བྱོན་པས་སུ་གང་ཐུལ་ཡོད་མ་རེད་བ། སངས་རྒྱས་དེ་ཚོ་ཐུགས་རྗེ་ཆུང་ནས་མཛད་པ་འཕྲིན་ལས་མེད་འགྲོ་བ་དེ་འདྲ་མ་རེད་དེ་ད་སོ་སོ་ཁ་ཚབ་སྐྱོ་དྲགས་རེད་བ། དེ་ཡིན་ཙང་། འོ་ལགས་སོ། དེ་ཡིན་ཙང་སངས་རྒྱས་གྲངས་མེད་མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ད་སུ་གང་གིས་གླགས་མ་ཁེལ་ནས་ཟབ་རྒྱས་ཀྱི་ཆོས་བསྟན་ནས་རྒྱུད་གྲོལ་མ་ཐུབ་མཁན་ནི་ད་ལྟ་ད་དངོས་གནས་སྙིགས་མ་ལྔ་བདོ་བ། དཔེ་མཆོག་གི་སྤྲུལ་སྐུ་དང་དེ་འདྲ་གང་ཡང་མེད་ས། དེ་ནས་དཔེ་ཉོན་མོངས་ཉེས་སྤྱོད་པའི་ཆུ་རྡོལ་བ་ནང་བཞིན་འཁྲུགས་བསྡད་མཁན། ད་འདི་འདྲའི་གི་དུས་ཚོད་གཉན་འཕྲང་ཅན་འདི་ལ་ད་ང་རང་ཚོ་ལ་ཨ་ནེ་ཅིག་ཡ་བྱེད་མཁན་འདྲ་བོ་ཅིག་སྐྱབས་དང་མགོན་དང་རེ་ས་དེ་རྩ་བའི་བླ་མ་དེ་རེད་བ་ད། ད་དེ་མ་གཏོགས་སུ་གཅིག་ལ་རེ་བ་རྒྱག་ས་ཡོད་མ་རེད། སུ་གཅིག་ལ། རྒྱལ་བ་ཤཱཀྱ་ཐུབ་པ་ལ་ད་ལྟ་རེ་བ་ག་ཚོད་བརྒྱབ་ན་ཡང་དཀའ་ལས་ཁག་པོ་རེད་ང་ཚོ། བསྐལ་སྟོང་སངས་རྒྱས་སྟོང་ཡི་དམ་རྒྱུད་སྡེ་བཞི་ག་འདྲའི་ལ་རེ་བ་བརྒྱབ་ན་ཡང་ང་ཚོ་ལ་ཟབ་རྒྱས་ཀྱི་ཆོས་བསྟན་ནས་ང་ཚོ་རྒྱུད་གྲོལ་བ་ཁག་པོ་རེད་ད། རེ་བ་རྒྱག་ས་ཅི་ཡང་ཡོད་མ་རེད་ད། ཞག་གཟིགས་འོང་རྒྱུ་དེ་ཚོ་དཀའ་ལས་ཁག་པོ་རེད། དེ་ལས་མི་དང་མི་འཕྲད་པ་ནང་བཞིན་བྱས་ནས་གདམས་ངག་དཔེ་དམར་རྗེན་དུ་བསྟན་ནས་དཔེ་ལག་པའི་མཐིལ་མ་ནས་འཇུས་ནས་ཡར་ད་དྲངས་འགྲོ་མཁན་དེ་ད་རྩ་བའི་བླ་མ་འདི་རེད་བ་ད། དེ་ད་འདི་ལས་བཀའ་དྲིན་ཆེ་ས་ཡོད་མ་རེད་ཟེར། དེ་ཡིན་ན་སངས་རྒྱས་གྲངས་མེད་བྱོན་པས་མ་ཐུལ་བའི། མ་རུངས་གདུལ་དཀའི་སྙིགས་དུས་འགྲོ་བ་ལ། བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས་ཟེར། དེ་ཡང་རྩ་བའི་བླ་མ་འདི་གི་རྗེས་སུ་འཛིན་ཚུལ་དེ། ཀྱི་ཆོས་སྣ་རེ་ཙམ་སྟོན་པ་དང་རྫུ་འཕྲུལ་སྣ་རེ་ཙམ་སྟོན་པ་དེ་འདྲ་རེད་མི་འདུག་བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྟོན་རྒྱུ་མེད་ན་མ་གཏོགས་མདོ་སྔགས་ཡོངས་རྫོགས་ཀྱི་གདམས་པ་གང་ག་བ་ད་ལྟ་ང་རང་ཚོ་ལ་གནང་ཚར་ཡོད་རེད་བ། ད་སོ་སོ་གི་ད་འོ་ལགས་སོ་ཉམས་ལེན་ཐོག་དེ་ཡོད་རེད་ད། འོ་དེ་འདྲ་ཡིན་དུས་ག་ལ་བདེ་གཤེགས་ལམ་བཟང་ཇི་བཞིན་སྟོན་པ་ཡི། སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། འོ་ད་དེ་འདྲ་ཅིག་རེད། ད་རྩ་བའི་བླ་མ་འདི་བཀའ་དྲིན་ཆེ་ཤོས་རེད། ད་སངས་རྒྱས་ཐམས་ཅད་ལས་བཀའ་དྲིན་ཆེ་བ། ད་སྒོས་ཤཱཀྱ་ཐུབ་པ་ལས་བཀའ་དྲིན་ཆེ་བ་ཟེར་ཡ་དེ་དེ་ག་རང་རེད། ང་འདི་ཤཱཀྱ་ཐུབ་པ་དེ་རྩ་ཆེན་པོ་ཞེ་པོ་ཅིག་དངོས་གནས་དྲང་གནས་པའི་བདེན་བཞི་མི་རྟག་གི་བཀའ་འདྲི་ན་ཡང་མིག་མི་རྟག་གོ་ཟེར་ནས་གསུངས་ཚར་དུས་ག་ནས་ལམ་སང་ནས་བདེན་པ་མཐོང་འགྲོ་མཁན་མཐོང་བ་ལ་བཀོད་ཐུབ་མཁན་གྱི་བསམ་གྱིས་མི་ཁྱབ་པའི་སྤྱོད་འཇུག་དེ་འདྲ་ཞིག་བྱོན་པ་རེད་དེ། ང་ཚོ་དེ་ཚོ་ཐེ་ཡོད་ན་མེད་ན་གང་ཞིག་ད་གང་གལ་ཅིག་ང་ཚོ་ལ་ཕན་ཐོགས་ཅི་ཡང་བྱུང་ཡོད་མ་རེད། ད་རྒྱུད་ནས་ད་ཁོ་དེ་རེད་བ། ད་དངོས་སུ་ཅིག་ཆོས་ཀྱི་རྒྱུད་འགྲོ་བ་ཅིག་བྱུང་ཡོད་མ་རེད་ང་ཚོ་ལ། དེ་མ་བརྗོད་དང་ད་དེ་ག་རེ་ཟེར་ན། ད་ད་ལྟ་དེ་ནས་མ་རྒྱལ་བ་ཤཱཀྱ་ཐུབ་པ་རེད། དེ་ནས་ད་བྱམས་འཇམ་དབྱངས་འདྲ་བོ། དེ་ནས་མགོན་པོ་ཀླུ་སྒྲུབ་ཡབ་སྲས་ལྟ་བུ། དེ་ནས་བོད་ཀྱི་ད་བླ་མ་བསམ་གྱིས་མི་ཁྱབ་པ་མང་པོ་འདུག་དེ་ཡང་ནང་གི་རྗེ་བདག་ཉིད་ཆེན་པོ་ལྟ་བུ། ད་དེ་དཔེ་ཞེ་པོ་མང་པོ་ཅིག་བྱོན་འགྲོ་བ་རེད་བ། དེ་ཡང་ནང་འཇིག་རྟེན་གྱི་ཁམས་གྲངས་མེད་པ་ན་སངས་རྒྱས་གྲངས་མེད་པ་བཞུགས་ཡོད་ཀྱི་རེད། བྱོན་འདུག་དེ་སུ་གཅིག་གིས་ང་ཚོ་ལ་ཡ་རྒྱག་ནས་ལབ་ཀྱི་ཡོད་མ་རེད། འོ་དེ་ཡིན་ཙང་རེད། ད་ད་ལྟ་སྤྱིར་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ལ་མཇལ་འདོད་རེད། དེ་ཡིན་ན་ཡང་ང་ཚོ་ལ་ད་སོ་སོ་དངོས་གནས་ཚང་ལ་མ་ནོར་བའི་བསྟན་པ། བཅོམ་ལྡན་འདས་སྟོན་པ་བཀའ་དྲིན་ཅན་དེ་གིས་ལས་དག་པའི་སྐྱེ་བ་500་མ་དག་པའི་སྐྱེ་བ་500་བཞེས་ནས། དམ་པའི་ཆོས་འདི་གི་ཆེད་དུ་སྐུ་སྲོག་ག་ཚད་གཏོང་ཡོད་རེད། བརྩེ་བའི་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་གཏོང་ཞིང་། ཡན་ལག་ཉིང་ལག་གཏོང་བ་ཡིས། བསྟན་པ་ཡུན་རིང་བར་གྱུར་ཅིག་བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཤིང་དང་བའི། བསྟན་པ་ཡིན། བསྟན་པ་ཡུན་རིང་བར་གྱུར་ཅིག་ཟེར་ཏེ་ག་འདྲའི་གསུངས་འདུག་བསྔོ་བ་སྨོན་ལམ། ཨོ་དེ་འདྲའི་གི་སྐུ་ལས་དཔག་ཏུ་མེད་པ་བསྐྱོན་བཞག་གི་གདམས་པ་ཟབ་ཅིང་གདམས་པ་ཡོངས་སུ་རྫོགས་པ། ད་དེ་ད་ང་རང་ཚོ་ཨ་མཆོག་ནང་ལ་མར་ལུང་མཁན་དེ་རྩ་བའི་བླ་མ་དེ་རེད་བ། ད་དེ་ནས་སུ་གཅིག་གིས་ལུང་མཁན་ཡོད་མ་རེད་ང་ཚོ། སྤྱིར་བདག་ཅག་གི་སྟོན་པའི་བསྟན་པ་གནས་པའི་སྐབས་རེད་བ། ད་ལྟ་རེད་དེ། དེ་ལྟར་དེ་ཡིན་དུས་སྒོས་ཤཱཀྱ་ཐུབ་པ་ལས་བཀའ་དྲིན་ཆེ་བ་ཟེར་བ་ད་དེ་ཆགས་ཡོད་རེད། དེ་ཡིན་ཙང་ཐུབ་པའི་ཉི་མ་དུས་ཀྱིས་ནུབ་གྱུར་ཏེ། སྐུ་དུས་ཚོད་ཀྱི་དབང་གིས་སྟོན་པ་བཅོམ་ལྡན་འདས་ལོ་80་ཡས་མས་ཅིག་ལ་བཞུགས་པ་རེད། དེ་དུས་ཚོད་དགོངས་པ་མྱ་ངན་ལས་འདས་པའི་འདས་སོང་རེད། དུས་ཀྱིས་ནུབ་སོང་རེད། ད་དེ་ནས་མར་སྐྱེས་མཆོག་བསམ་གྱིས་མི་ཁྱབ་པ་བྱུང་བ་ཡོད་རེད་དེ། དེ་ཚོ་ཐམས་ཅད་ཡང་དུས་ཀྱིས་ནུབ་སོང་། ད་ད་ལྟ་ངས་ད་ཅི་ཞུ་བ་ནང་བཞིན་ཁོ་དུས་ཚོད་སྡུག་པོ་འདི་འདྲ་ཅིག་ལ། འོ་ལགས་སོ། རང་གི་ཉོན་མོངས་རང་ཡང་པའི་ཉོན་མོངས་ཀྱི་དབང་དུ་སོང་ནས་ཉོན་མོངས་ཚོགས་ལ་ཕར་གོམ་པ་གདིང་བཞག་པའི་སྐབས་འདི་འདྲ་ཅིག་ལ། ད་དངོས་གནས་པའི་ཐུགས་རྗེས་བཟུང་བའི་རྩ་བའི་བླ་མ་རེད་བ། དེ་ཡིན་ཙང་མགོན་མེད་པ་སྐྱབས་མེད་པ་རེ་ས་གཞན་ནི་མེད་དེ་ངས་དེ་འདྲ་གི་དུས་སྐབས་དེ་ལ་མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ་རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ཨོ་ད་དེ་རེད་བ། ད་དེ་རེད། དེ་ཡིན་དུས་ང་ཚོ་བླ་མ་དེ་ད་གལ་ཆེན་པོ་ད་ག་འདྲ་ཡིན་པ་ཡིན། ད་དེ་ཧ་གོ་འདུག་བ། ད་གདམས་ངག་གཅིག་ལ་ཡང་གལ་ཆེན་པོ་ག་འདྲ་རེད། ད་ད་ནི་རེད། ཨོ། དཔེར་ན་བླ་མའི་བྱང་ཆུབ་སེམས་ཀྱི་གདམས་ངག་ད་ལྟ་ང་རང་ཚོ་ལ་གནང་བ་ཡིན། འདི་གཅིག་པུ་ལ་ཆ་བཞག་ན། སོ་སོ་ངོས་ནས་ཏོག་ཙམ་ཅིག་བྱང་ཆུབ་སེམས་སྦྱོང་འདྲ་བོ་བསམ་བློ་གཏོང་ནས་དེ་ལ་ཅིག་ཁ་མེད་ཡ་ད་བྱས་མྱོང་བ་འདྲ་སྟོན། རང་གཅེས་འཛིན་ལ་སྐྱོན་འདྲ་ལྟ། གཞན་གཅེས་འཛིན་གྱི་ཡོན་ཏན་མཐོང་བ་བྱས་ནས་སྤང་བླང་འཇུག་ལྡོག་འདྲ་བོ་ཏོག་ཙམ་བྱེད་རོགས་བྱས་ན། ཁོ་ག་རེ་བྱས་ན་ཤུགས་མ་ཐུག་གི་རྟོགས་པ་ཏོག་ཙམ་ཡང་སླེབས་ཀྱི་རེད་བ། དེ་འདྲ་གི་རྟོགས་པ་མྱོང་བ་སྣ་གནས་ཚུལ་ཅིག་སྐྱེས་སོང་ན། ད་དེ་ང་ཚོ་སྐྱེ་བ་ཐོག་མེད་ནས་ད་ལྟ་བར་དུ་ཡོང་མ་མྱོང་མཁན་ཅིག་བྱུང་བ་རེད། ཡོང་མ་མྱོང་མཁན། མཆོག་ཐུན་མོང་གི་དངོས་གྲུབ་ད་དེ་རེད། ད་ང་ཚོ་གཙོ་བོ་དེ་ད། དེ་ད་དེ་འདྲའི་དེ་བྱུང་དེ་བ་ད་བླ་མ་ཉག་གཅིག་གི་བཀའ་དྲིན་ལ་བརྟེན་ནས་མ་གཏོགས་ཡོང་ས་ཡོད་མ་རེད། ད་ང་ཚོ་དེ་ད་དེ་འདྲ་ཡིན་དུས་བླ་མ་དེ་བཀའ་དྲིན་ཆེ་མ་ཆེ་དེ་འདྲ་རེད། ད་གདམས་ངག་གཅིག་ལ་ཡིན་ན། འོ་དེ་ཡིན་དུས་སྟོན་པའི་མགོན་སྐྱབས་མེད་པའི་འགྲོ་བ་མང་པོ་ལ་རྒྱལ་བའི་མཛད་པ་ཉེ་བར་སྒྲུབ་མཛད་པའི་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། འོ་ད་དེ་ནས་དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས་གང་གིས་འཕགས་པའི་བུ་ག་ད་བླ་མ་ཨ་ནི་པའི་སངས་རྒྱས་ཐམས་ཅད་ལ་བསྙེན་བཀུར་བ་ལས་ཀྱང་བླ་མ་ལ་བསྙེན་བཀུར་བ་དེ་མཆོག་ཏུ་གྱུར་པ་ཡིན་གསུང་བ་རེད་བ། ག་རེ་ཟེར་ན་ས་ཡི་སྙིང་པོ་འཁོར་ལོས་སྒྱུར་བའི་མདོ་ལས། ཨ་ནི། བླ་མ་བསྟེན་ཚུལ་ཚུལ་བཞིན་བྱས་ནས་བཤེས་གཉེན་ཚུལ་བཞིན་བསྟེན་པ་ཡིན་ན། ཨ་ནི་ག་རེ་ཡོད་རེད་ཟེར་ན་བསམ་པ་དང་སྦྱོར་བའི་ཚུལ་བཞིན་བསྟེན་པ་ཡིན་ན། བསྐལ་པ་མང་པོའི་བར་དུ་ནི་པའི་སྲིད་པ་མནར་མེད་དུ་སྐྱེས་ནས་སྐྱེ་བའི་མྱོང་ངེས་ཀྱི་ལས་དེ་ཚོ་ཡང་ཨ་ནི་ཚེ་འདི་ལ་དེ་ནི་པའི་མགོ་ན་བ་དང་། འོ་ད་དེ་འདྲ་གི་རིམ་འདྲ་འོ་དེ་འདྲ་ཙམ་གྱི་རྣམ་སྨིན་དེ་ནས་ཚེ་འདི་ལ་སྨིན་ནས་ཨ་ནི་འབྱུང་འགྲོ་བ་རེད། ད་དེ་གཞན་སྦྱིན་པ་གཏོང་ཡ་འདྲ་བོ་ད་ཅི་གང་ག་རེ་བྱས་ན་ཡང་དེ་འདྲའི་ཚེ་འདི་ལ་སྨིན་ཐུབ་མ་རེད། བླ་མའི་ལམ་འདི་ལ་བརྟེན་ནས་མ་གཏོགས། ཐ་ན་བླ་མའི་མཇལ་ཁ་ཟེར་ནས་བླ་མའི་བཀའ་ཆོས་གནང་བ་ཙམ་གྱིས་ཡང་ལས་སླ་པོ་ཆེ། ལགས་སོ། ལས་ངན་སྡིག་པོ་ཆེ་གང་ག་བཙན་ཐབས་སུ་འབྱུང་འགྲོ་ཡ་དེ་འདྲ་ཡོང་བསྡད་ཤོག་རེད་བ། འོ་དེ་འདྲས་གསུངས་འདུག་ས་སྙིང་འཁོར་ལོ་བཅུ་པའི་མདོ་ལས། ས་སྙིང་པོའི་མདོ་ལས། དེ་ག་ནང་བཞིན། ཨ་ནེ། བསྐལ་པ་གྲངས་མེད་པ་ལ་སངས་རྒྱས་གྲངས་མེད་པ་མཆོད། སེམས་ཅན་གྲངས་མེད་པ་ལ་སྦྱིན་པ་གཏོང་ཡ་དང་གང་ཟེར་བྱས་པ་ཡིན་ན་ཡང་། འོ་ལགས་སོ། དེ་འདྲ་བའི་གྲངས་མེད་མང་པོ་བྱས་བསྡད་པ་ལས། བླ་མ་ལ་སྔ་དྲོ་གཅིག་ལ་བསྙེན་བཀུར་བ་ཡིན་ན་དེས་གྲངས་མེད་ལ་ཕའི་སྦྱིན་པ་དང་ཚུལ་ཁྲིམས་སྲུང་བསྡད་ཡག་གི་དགེ་རྩ་ཐམས་ཅད་བླ་མ་ལ་བསྙེན་བཀུར་བ་སྔ་དྲོ་གཅིག་བྱས་པ་ཡིན་ན་དེ་དེ་ཐམས་ཅད་ཟིལ་གྱིས་གནོན་པ་ཡིན། ས་ཡི་སྙིང་པོའི་མདོ་ལས་དེ་གསུངས་པ་རེད། དེ་ལྟ་བ་ད་དེ་འདྲ་ཅིག་རེད་དོ། བླ་མ་དེ་བསྙེན་བཀུར་ཞིང་མཆོག་ཡིན་པ་དེ། འོ་ད་དེ་ཡང་ན་རྗེས་ནས་འཇམ་དཔལ་ཞལ་ལུང་ནས་ང་ཡི་དེ་ཡི་ལུས་ནི་སྒྲུབ་པ་པོ་ལས་མཆོད་པ་ལེན་གསུངས་པ་འདྲ་བོ་དེ་འདྲ་ཡང་མང་པོ་ཡོད་རེད། འོ་ད་དེ་ཡིན་ཙང་ནི་དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས་གང་གིས་བ་སྤུའི་བུ་ག་གཅིག་ཙམ་ཡང་། བླ་མ་ཁོ་རང་ལ་སྐུ་གསུང་ཐུགས་ཀྱི་མཆོད་པ་བྱས་ན་སྐུ་གསུང་ཐུགས་མཉེས་པ་བྱས་ན་ཡང་ཚོགས་རླབས་པོ་ཆེ་དང་ཡིན་གྱི་ཡིན་དེ་ཡིན། བ་སྤུ་ཁུང་བུ་གཅིག་ལ་བསྙེན་བཀུར་ཞིང་མཆོད་པ་བྱས་ན་ཡང་བསོད་ནམས་རླབས་པོ་ཆེ་འདུས་འགྲོ་བ་རེད། སྤྱིར་བཏང་མའི་ཞིང་གི་མཐུ་ལ་བརྟེན་པ་དེ་ལ་མང་པོ་བཞག་ཡོད་རེད་དེ། སོ་སོ་རྩ་བའི་བླ་མ་དེ་ལ་ཀུན་སློང་བཟང་པོ་ཅིག་མེད་པ་ཡིན་ན་ཡང་ཁོ་ལ་ཅིག་མཆོད་པ་འདྲ་བོ་དང་བསྟོད་པ་འདྲ་བོ་ཅིག་ཤུགས་མ་ཐུག་གི་རང་དགར་དེ་འདྲ་བྱས་སོང་ན་ཡང་དེ་དེ་ག་རང་ཁོ་ཐར་པ་བྱ་འདོད་ཀྱི་རྒྱུར་འགྲོ་རེད། ངེས་འབྱུང་གི་བསམ་པ་དང་གང་ཡང་ཟིན་དགོས་མ་རེད། དེ་ཞིང་མཐུ་ཆེ་བ་ཅན་དེ་བླ་མ་རེད་དེ་ར། འོ་དེ་ཡིན་དུས་ད་བླ་མ་དེ་ད་ཞེ་པོ་ཅིག་ཆགས་ཡོད་རེད་ཟེར། འོ་དེ་གསུངས་པ་རེད་བ། མདོ་སྡེ་རྒྱུད་སྡེ་མང་པོ་ནས། འོ་དེ་ཡིན་དུས་ག་ལ་ནི་ད་དེ་གང་གིས་བ་སྤུའི་བུ་ག་གཅིག་ཙམ་ཡང་བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པ་ཟེར། འོ་ད་དེ་རེད་ད། བསོད་ནམས་ཀྱི་ཞིང་བསྙེན་བཀུར་བའི་ཞིང་གཅིག་ལ་ད་བླ་མ་ལས་ལྷག་པའི་ད་ཞིང་གཅིག་ཡོད་མ་རེད་ད། བརྒྱ་འགྱུར་སྟོང་འགྱུར་ལས་ལྷག་འདུག་ཞིང་གཞན་ལས་ཀྱང་། དེ་ཡིན་ད་བདག་ཅག་བསོད་ནམས་ཞིང་དུ་ལེགས་བསྔགས་པའི་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། དེ་ནི་བདེ་གཤེགས་སྐུ་གསུམ་བྱིན་གྱིས་རོ། རེད་འདུག་བས། དུས་གསུམ་ཕྱོགས་བཅུའི་རྒྱལ་བ་ཐམས་ཅད་ལས་གང་གིས་བ་སྤུའི་བུ་ག་གཅིག་ཙམ་བདག་ཅག་བསོད་ནམས་ཞིང་སྐྱབས་མགོན་ཐུགས་རྗེ་ཅན་ལ་གསོལ་བ་འདེབས། ད་བདེ་གཤེགས་སྐུ་གསུམ་བྱིན་གྱིས་འཁོར་ལོ་ནི། ཐབས་མཁས་སྒྱུ་འཕྲུལ་དྲ་བའི་འཇོ་སྒེག་ལས། ཐ་མལ་ཚུལ་གྱིས་འགྲོ་བ་འདྲེན་མཛད་པའི། སྐྱབས་མགོན་ཐུགས་རྗེ་ཅན་ལ། འོ་རེད། ད་དེ་ཡིན་གྱི་ད་ལྟ་དེ། སྤྱིར་ཤཱཀྱ་ཐུབ་པ་ལས། སྤྱིར་སངས་རྒྱས་ཐམས་ཅད་ལས་བཀའ་དྲིན་ཁྱད་པར་དུ། འོ་ལགས་སོ། ཨ་ནི་ག་རེ་ད་ཤཱཀྱ་ཐུབ་པ་ལས་བཀའ་དྲིན། ཨ་ནི་བསྙེན་བཀུར་བའི་ཞིང་མཆོག་ཏུ་གྱུར་པའི། འོ་ལགས་སོ། བཀའ་དྲིན་ཟེར། མཆོག་ཏུ་གྱུར་པའི་བཀའ་དྲིན། འོ་ད་ཐུགས་ཟེར་བ། དེ་ཡིན་དུས་ཨ་ནི་ང་རང་ཚོ་དཔེར་ན་དགེ་བའི་བཤེས་གཉེན་པོ་ཏོ་བ་གིས་གསུངས་པ་རེད། ང་ཚོ་མཆོད་པ་ཕུལ་འོང་ན་ཡང་བླ་མ་དངོས་སུ་བཞུགས་བསྡད་པ་དེ་ལ་ཞེ་དྲག་ཕུལ་ཡག་གི་བསམ་བློ་གཏོང་གི་མ་རེད། དཀོན་མཆོག་གི་རྟེན་གྱི་དྲུང་དུ་ཕེབས་ཏེ་ནས་དཔེ་དྲི་བཟང་སེར་ཐལ་ལེ་མཆོད་པ་ཕུལ། ཞལ་ཟས་དེ་ཚོ་བཟོ། མེ་ཏོག་ཕུལ། ཞེ་པོ་བྱེད་ཀྱི། བླ་མ་ལ་མཆོད་པ་དེ་ཞེ་དྲག་དོ་སྣང་བྱས་མ་རེད་ཟེར། ཨ་ནི། རྟེན་དང་གནས་རྩ་ཆེན་པོ་དེ་ཚོ་ལ་ནི་ཕྱག་དང་སྐོར་ར་ཞེ་པོ་བྱེད། བླ་མ་ལ་ཕྱག་ཕུལ་ཡ་དང་སྐོར་ར་བྱེད་ཡ་དེ་དོ་སྣང་ཡོད་མ་རེད། དེ་ག་རེ་བྱས་ན་མ་རེད། དེ་གཅིག་ནོར་འདུག་ཡ་ད། བསྙེན་བཀུར་བའི་ཞིང་མཆོག་དེ་ཕར་བཞག། ཞིང་ཕལ་པ་ཅིག་ལ་དང་དུ་བླངས་བསྡད་པའི་བཟོ་འདྲ་ཆགས་ཡོད་རེད། དེ་ཡིན་དུས་ད་བླ་མ་དངོས་སུ་བཞུགས་ཡོད་ན་བླ་མ་ལ་བསྙེན་བཀུར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། འོ་དེ་དེ་འདྲ་འདུག་བ། དཔེར་ན་སྐྱབས་མགོན་ཐམས་ཅད་མཁྱེན་པ་གིས་སྔོན་མ་ཨ་ནི་བཀའ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ལ་ཕར་བཀའ་ཡིག་གནང་བྱ་བ་དེ་འདྲའི་ནང་ན་འདུག་བ། དེ་ནི་ཨ་ནི་སློབ་དཔོན་ཞིང་མཆོག་ཏུ་གྱུར་པ་རེད། དེ་ཡིན་དུས། ཨ་ནི་ལོ་གསུམ་དང་ཨ་ནི་དེ་འདྲ་གི་རིང་ལ་ཨ་ནི་ཚེས་10་25་གང་ཡིན་པ་ལ། འོ་ལགས་སོ། དེ་ནས་ཞལ་ལག་གསོལ་ཚིགས་གྲ་རྒྱས་པོ་རེ་རེ་མཆོད་རོགས་གནང་ཟེར་ནས་ཨ་ནི་མཆོད་བསྟོད་དེ་འདྲ་མང་པོ་ཕུལ་འདུག་བ། ཅེས་ད་ལྟ་ང་ཚོ་ཚེས་10་25་གཏོང་ཟེར་ན་ཁོ་ད་ལྟ་བླ་མ་མཆོད་པ་འདོན་ནས་བླ་མ་ས་ད་ལྟ་དགོས་རེད་བ། དངོས་སུ་ཕ་གིར་ཡོད་དེ་ངས་དེ་ག་གེ་མི་བྱེད་ཅེས། དེ་ནས་མདུན་ལ་ཅིག་བཏགས་པ་བ་ཞིག་བསྒོམས་ནས་གཟུགས་བརྙན་ཅིག་བསྒོམས་ནས་དེར་ཅིག་ཅིག་ཅིག་པའི་རྟགས་མཐོང་དེ་ཞེས་བྱས་ཏེ་དེ་ལྟས་ཟེར་ཡོད་མ་རེད་ཟེར། ད་ དེ་མི་རེ་ཡིན་ཙང་དེ་ཚེས་10་ཉིན་ང་ལ་དངོས་སུ་མཆོད་པ་ཕུལ་འོང་དེ་འདྲ་འདུག་བ། ད་ནི་འདི་ཡང་འདུག་ང་ཚོ། དེ་དང་ད་དེ་ཚོ་ཁ་མེད་ཡ་ད་བྱེད་དགོས་ཡ་རེད་བ། དེ་དང་ད་དེ་འདྲ་རེད། ད་དེ་ད་ང་རང་ཚོ་ད་གནད་འགག་ཤེས་མཁན་དེ་ཚོ་ལ་ད་འདི་ཚོ་བཤད་ན་ར་འཕྲོད་དགོས་རེད་བ། དེ་རེད་མ་གཏོགས་ཡང་ཕྱི་རྒྱལ་འདྲ་བོ་དེ་འདྲ་ཡོད་ས་དང་དེ་འདྲ་ལ་འདི་འདྲ་བཤད་དེ་ནི་ཁོ་ལ་འགྲོ་ལ་ཁེ་ཞིག་ཟེར་གི་འདུག་བསམ་པ་མ་གཏོགས་ང་རང་མ་རེད། ད་དེ་བཤད་ཡ་ཡོད་མ་རེད་བ། དེ་ད་དེ་ཆོས་ཀྱི་གནད་འགག་དེ་གང་རེད། དཔེར་ན་ཆབ་མདོ་དགོན་པའི་མཁན་རིན་པོ་ཆེ་དམ་པ་ཆོས་གྲགས་ཞུ་ཡ་གི་བླ་མ་རྩ་ཆེན་པོ་ད་བས་ལོ་མང་པོ་ལ་འཆད་ཉན་གནང་མཁན་གྱི་བླ་མ་དཔེ་ཡག་པོ་ཞིག་ཁོང་གི་བཀའ་སློབ་ཀྱི་ངས་ནས་ནི་གོ་སོང་། དེ་ལྟར་ཁོང་གིས་ནི་ཁོང་ད་སློབ་མ་འདྲ་དེ་འདྲ་མང་པོ་ཅིག་དཔེ་ན་ཚ་རེད་ཤག་དེ་ལྟར་བླ་མ་ལ་ནི་བླ་མ་བསྙེན་བཀུར་བའི་ཞིང་མཆོག་ཡིན་པ་དེ་ཚོ་མར་བསམ་བློ་གཏོང་དེ་ཚོ་ཅིག་གསུངས་ཐལ་ནས་ཡ་ད་ཁྱོད་རང་ཚོ་གིས་ང་ལ་ནི་འབུལ་བ་ག་རེ་ཕུལ་མྱོང་ཟེར། སོ་སོ་སོ་ཡ་ཁྱོད་ག་རེ་ཕུལ་མྱོང་ཟེར་དེ་གསུང་གི་འདུག་དེ་འོ་དེ་ནི་ཁྱད་མཚར་འདྲ་བ་ཅིག་རེད་དེ་དེ་དངོས་གནས་རེད་འདུག་ད། སློབ་དཔོན་ཞིང་མཆོག་ལ་གྱུར་པ་རེད་ད་ཁོང་། ཞིང་མཆོག་ལ་བསོད་ནམས་བསགས་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བ། འོ་ད་དེ་རེད་ད། དེ་ཡིན་དུས་འོ་ད་དེ་འདྲའི་ཅིག་ཡིན་དུས་ང་རང་ཚོ་ད་རྩི་ར་མའི་བསྙེན་བཀུར་རེད། བསྙེན་བཀུར་གཅིག་པོ་མ་རེད། ད་བླ་མ་ལ་ཅིག་བློ་ལུས་ངག་ཡིད་གསུམ་བླ་མའི་མཛད་པ་འཕྲིན་ལས་ཡིན་ཕྱིར་རྗེས་སུ་ཡི་རང་སྒོམ་ཡ་དེ་ཚོ་ད་དངོས་གནས་ཚོགས་རླབས་པོ་ཆེ་ཡིན་པ་རེད། དེ་དང་། དཔེར་ན་རྗེ་བཙུན་མི་ལ་རས་པ་རེད། མར་པ་རེད། ནཱ་རོ་པ་རེད། ཏེ་ལོ་པ་རེད། ད་དེ་ནས་མེད་གྲུབ་ཆེན་བསམ་གྱིས་མི་ཁྱབ་པ་མང་པོ་ཞེ་པོ་བྱུང་རེད་བ། ང་ཚོ་བོད་ལ་དེ་རྣམ་པ་ཡང་གཙོ་བོ་བླ་མའི་རྣལ་འབྱོར་གྱི་ཐོག་ནས་རེད་དོ། བླ་མའི་རྣལ་འབྱོར་གྱི་ཐོག་ནས་དངོས་གནས་རེད་ད། ད་ལྟ་མི་མང་པོ་གིས་གསུངས་འདུག་དཔེར་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལྟ་བུ་ད་མེད་ཆོས་སྲིད་གཉིས་ཀྱི་ཐོག་ལ་ད། དཔེ་མི་སྲིད་པ་ད་ཅིག་མཛད་པ་དེ་ནི་བསམ་གྱིས་མི་ཁྱབ་པ་ཅིག་སྐྱོང་དང་སྐྱོང་བཞིན་པ་ང་རང་ཚོ་ད་ངོ་ཚ་ཚིག་འགྲོ་རེད། བསྟན་པ་དང་འགྲོ་བ་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་རེད། ཅེས་དང་འདི་ཡོང་ས་ཡོད་ས་ཁོང་གི་སློབ་སྦྱོང་དེ་ཚོ་ཇི་ལྟར་འདི་གནང་གནང་གི་ཡོད་རེད་དེ། དམིགས་བསལ་གྱི་བཤེས་གཉེན་བསྟེན་ཚུལ་ཞེ་པོ་ཅིག་ཡོད་རེད། དེ་གྲྭ་རྒན་པ་མང་པོ་གསུངས་འདུག་དེ་དག་ད་དེ་འདྲའི་ཅིག་ཆགས་བསྡད་ཤོར་བ། ད་བླ་མའི་ལམ་ཟེར་མཁན་དེ་ད་ལྟ་དེ་ངའི་འཁྲུལ་ཤེས་དེ་འདྲ་མང་པོ་ཆགས་འདུག་ད་དེ་འདྲ་མེད་ད། ད་དེ་འདྲ་མ་ཕྱི་ནང་གསང་བ་དེ་ཁོ་ན་ཉིད་ཡོན་ཏན་དེ་ཚོ་ཡིན་ས་རེད། བདེ་གཤེགས་སྐུ་གསུམ་ཞིང་གི་འཁོར་ལོ་ནི། མཐར་འཛིན་སྒྱུ་འཕྲུལ་དྲ་བའི་འཇུག་གིས་ནི། ཐ་མལ་ཚུལ་གྱིས་འགྲོ་བ་འདྲེན་མཛད་པ། བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་སྐུ་རྒྱན། དེ་ནས་སྐུ་རྒྱན་གྱི་འཁོར་ལོ། གསུང་རྒྱན་གྱི་འཁོར་ལོ། གསུང་མི་ཟད་པ། གསུང་འགག་མེད་རྒྱན་གྱི་འཁོར་ལོ། འོ་དེ་འདྲ་བ། དེ་ནས་སྐུ་མཚན་དཔེའི་རྒྱན་གྱི་འཁོར་ལོ། གསུང་འགག་པ་མེད་པ་རྒྱན་གྱི་འཁོར་ལོ། ཐུགས་ཟག་པ་མེད་པ་རྒྱན་གྱི་འཁོར་ལོ་ཟེར། ད་དེ་དོན་དག་རྒྱན་གྱི་འཁོར་ལོ་ཞེས་པའི་དོན་དེ་ག་རེ་རེད་ཟེར་ན་ར། སྐུ་ཐུགས་ངོ་བོ་དབྱེར་མི་ཕྱེད་པ། སྐུ་ཡི་བྱ་བ་གསུང་གིས་བྱེད། གསུང་གི་བྱ་བ་སྐུ་ཡིས་བྱེད། ཐུགས་ཀྱི་བྱ་བ་སྐུ་ཡིས་བྱེད། འོ་དེ་ཕན་ཚུན་གང་ག་བྱ་བ་ཐམས་ཅད་བྱེད་དེ་ངས། འོ་དེ་འདྲའི་ཆེད་ལ་རྒྱན་གྱི་འཁོར་ལོ་ཟེར་བ། བདེ་གཤེགས་སྐུ་གསུམ་རྒྱན་གྱི་འཁོར་ལོ་ནི། ཐབས་མཁས་སྒྱུ་འཕྲུལ་དྲ་བའི་འཇུག་གིས་ལས། སྒྱུ་འཕྲུལ་དྲ་བ་ད་སྒྱུ་མའི་ལུས། སྒྱུ་མའི་ལུས་ཀྱི་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ།